2014། 2014་ལ་སློབ་གྲྭ་ཐོན་ར། ཨ་ནི་འདི་དུས་འདི་ཐེངས་མ་གཅིག་སླེབས་མྱོང་ཆགས་འདུག་ཨ་འདི་ལ་འཛོམས་པ་ཡིན་ན་འཛོམས་པ་འདི་ལ་བསྡད་ཤག་ངའི་རོགས་པ་གྲོགས་མོ། མོ་ཉལ་ཁང་བུ་མོ་ཉལ་ཁང་དེ་བ་ཞིག་ཡོད། ད་འོང་འདིར་བསྡད་མྱོང་ཡོད། ཉི་མ་གཅིག་ཡང་ཀོང་པོའི་ཕེབས་ར་པ་ལགས། ཀོང་པོའི་ཕེབས་ནས་ཡང་ང་ང་གཉིས་ཡོང་ཡིན་པ། ང་ཊི་ཕིན་ནར་ཨ་ནི་གྲོགས་པོ་ཚེ་རིང་ལགས་དེ་སྐབས་དེ་སྐབས་སུ་ཡང་ཉི་མ་གཅིག་བསྡད་ཡས་ཀྱི་གོ་སྐབས་བྱུང་སོང་། ད་ད་ལྟ་ལོ་མང་པོ་རྗེས་ལ་འདིར་སླེབས། ད་ལོ་2014་ལ་ན་ད་ལྟ་2025་ལ་ལོ་9་འགྲོ་ར་པ་ལགས། ལོ་11་འགྲོ། ཨང་རྩིས་ཨང་རྩིས། ཨོ་ད་འདྲ་ཡིན། ད་འདི་ནི་ཡ་ཇུ། འཆམ་འཆམ་ཅིག་ཅིག་ག་འདྲ་གི་མདོང་དུ། སྔོན་མ་ཡུ་ཐ་ཧོས་ཊེལ་ལ་བསྡད་ཡིན། འོ་དེ་ཚོ་ན་ད་དྲན་པ་ཞུ་སྲིད་ཀྱི་ཡོད། དེ་ལ་དྲན་གསོ་མང་པོ་ཡོད་ཀྱི་རེད། གྲོགས་མོ་མཉམ་དུ་སླེབས་རྒྱུ་དང་། གྲོགས་པོ་མཉམ་སླེབས་རྒྱུ་དང་། དགའ་རོགས་མཉམ་དུ་སླེབས་རྒྱུ་དང་། རྒན་ལགས་མཉམ་དུ་སླེབས་རྒྱུ་དང་། སྐྱིད་པོ་ཞེ་པོ་འདུག་དེ་ལ་ཚང་མ་ཚང་མ། པ་ལགས་ང་རང་ཡིན་ཁྱམ་གྱི་རེད། པཱརྐ་འདི་དཔེ་ཆེན་པོ་འདུག་ར། སྐྱིད་པོ་ཞེ་གུ་ཡངས་པོ། སློབ་སྦྱོང་བྱེད་མཁན་དང་། ནང་མི་དང་། གྲོགས་པོ་གྲོགས་མོ་དང་། མཐོ་སློབ་ཀྱི་བུ་དང་དེ་འདྲ་ཁང་ཞིག་སྐྲ་བསྡམ་དགོས་ཟེར་རོ་ང་། སྐྲ་བསྡམ་ན་ལེན་པ་ཡོད་ཟེར་ར། སྐྱེས་པ་རེད་ས་ཡག་པོ་ཤེས་ན་ཤེས་སྣུམ་རྒྱུག་ལ་འཛིན་གྱི་འདུག་མདོག་སྣུམ་གྱི་བྱུག་ནི་ཞེ་དྲག་ས། སྐྲ་རིང་པོ་བྱས། ཞེ་དྲག་བྱུག་ཡག་ན་སྐྲ་རིང་པོ་བྱས། སྐྲ་སྣུམ་བྱས་མི་ལོ། སྐྲ་སྣུམ་བྱུག་ད་ར་གཉེན་ཁོ་ར་ར་མགོ་ལམ་སང་དྲག་པོ་ཆགས་ཡོད་དུ་ར། སྣུམ་བྱུག་ད་ར། གང་ལྟར་ཉལ་ཁ་ལ་ལ་སང་ཉིན་སྤྲད་ཡ་ཡིན་ན། ཨ་ལེ། ག་ཚོད་ཚང་མ་རྒྱག་སོང་། ད་ང་ཉི་མ་མང་པོ་ཅིག་བརྙན་ཐུང་བཟོས་ར་མ་སོང་། བཟོས་ར་མ་སོང་། བརྙན་ཐུང་ལེན་ར་མ་སོང་། ཨ་ནི་མི་མང་པོ་ཅིག་ང་ལ་ད་ཁྱོད་བརྙན་ཐུང་ག་བྱས་སོང་འདྲི་ལབ་ཀྱི་འདུག་ལ། ཚོ་མ་ཤེས་ལབ་མི་འདུག་ཡོད་འདྲི་ད། ད་ངས་མང་པོ་ཡོད་མ་ར། ཡིན་ན་ཡང་བླུག་ར་ཡང་ལས་ཀ་ག་རེ་བྱས་ནས་འགོ་བཙུགས་ས་ན་མུ་མཐུད་ནས་བྱེད་དགོས་ར། ཡིན་ནའི་ཁ་སང་དེ་བ་ནས་དེ་བཟོས་ར་མ་སོང་། ད་མུ་མཐུད་ནས་བཟོ་གི་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གཟིགས་རོགས་གནང་། ཡག་པོ་ཡོད་ས་རེད། སྤྱིར་བཏང་ད་ང་རང་བདུན་ཕྲག་བཞི་མ་གཏོགས་འགྲོ་གི་མ་རེད། ད་བརྙན་ཐུང་བཟོས་ནས། ཡིན་ན་ཡང་ལྟ་མཁན་མི་1000་བ་འདི་ལྟ་བརྙན་ཐུང་གཉིས་ལ། དེ་ཡང་དེ་ག་བཟོས་ཨ། མི་བརྙན་ཐུང་དགའ་བོ་བྱེད་ཀྱི་འདུག་ད་ད་ལྟ་བདུན་ཕྲག་གཉིས་གསུམ་མ་གཏོགས་མ་འགྲོ་ནས་དེ་འདྲའི་ལྟ་ན། ད་མ་འོངས་པ་མུ་མཐུད་ནས་བཟོས་པ་ཡིན་ན་ང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་རག་ས་རེད་ཕལ་ཆེར། ཨོ། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ལགས་སོ། ད་འདི་ཡིན་དུས་ལག་པ་འདི་འཇུས་དེ་ར་ལག་པ་ཟུག་རྒྱག་ས། སྐྱིད་པོ་ཡོད་དུས་དེ་ལ་ད། ཡིན་ནའི་ཡང་མང་པོ་བསྡད་མ་ར་ཡང་། ཨོ་དེ་གི་ཡིན་ནི་སྐོར་ར་མང་པོ་རྒྱབ། ལག་པ་ན་སོང་། ཡང་མི་ཁ་ཤས་ཀྱིས་གོ་བ་བཏང་གི་འདུག་བསམ་མེད་ཅག་ལག་པ་ན་སོང་འགྲོ་ལ་ར། ད་འདི་གཅིག་ཉོ་རོགས་ཡིན། ཨ་ཡོ། ངའི་ཀེམ་ར་ཡག་པོ་མེད་ར་འགྲོ་མི་འདུག་ད་གོ་བ་བཏང་སྐོར་ད་ཡ། སྦྱིན་བདག་དེ་རྫུན་མ་བཤད། ངས་གོ་ཡིན་ད་ཡ། ཀེམ་ར་ནི་ཡག་ཐག་ཆོད་ཡོད། ང་རང་ང་ཅི་ད་མེ་མོ་རི་ཕུལ་ཆགས་ས། ཤོང་ཚད་བེད་གས་སོ། འོ་དེ་པཱ་ལགས་ཀྱི་དེ་ཁ་པར་གཡར་སོ་ཨ། པཱ་ལགས་ང་རང་གཉིས་ཁ་པར་གཡར། མཚམས་མཚམས་པཱ་ལགས་ང་བརྙན་ཐུང་ལེན་འགྲོ་བྱེད་རེད། ཨ་ནི་བརྙན་ཐུང་ར་བཟོས། འོ་དེ་འདྲས་བསྡད་ཡོད་དོ་ད། ཡ་ཡ། ཚང་མ་ལོ་སྐུ་ཁམས་བཟང་། ཨ་ནི་དང་པོ་བརྙན་ཐུང་མང་པོ་ཅིག་བཟོས་ཡིན་ར། ཚང་མ་བརླག་ཤག་ང་ད་ཡོད་ཉབས་དེ་རིང་བཟོས་ནས་བླུག་དགོས་བསམ་ས། མི་འདུག་བོད་ཁྱིམ་གྱི་དེ་སྡོད་ཁང་འགྲོ་རྒྱུ་དང་མང་པོ་དཔེ་ཡོད་ད། ཚང་མ་བརླག་ཤག་ག་འདྲས་བརླག་ཡིན་ན་གང་ཤེས། ད་ད་ལྟ་ང་ཚོ་ཡང་དེ་འཆམ་འཆམ་ལས་ཡོད་གོམ་པ་རྒྱག་ག་ཨ་ནི། ད་བརྙན་ཐུང་སྙིང་རྗེ་མོ་ཁ་ཤས་ཅིག་ཡོད། ད་འདི་ཚང་མ་བརླག་ཚར་བཞག་ད་བྱས་མི་འདུག་ག་འདྲས་བརླག་ཡིན་ན་གང་ཤེས། ང་རང་ལག་པ་ཤོར་ཡིན་ཟེར། ད་པཱ་ལགས་ཡིན་སུ་བཏང་ཡིན་ཟེར། སུ་རེད། ངས་ག་ཤེས་ཟེར། རྫུན་མ་བཤད། རྫུན་མ་བཤད། ང་རང་སུབ་ཡིན་ཟེར། ང་རང་གི་ནོར་ནི་སུབ་ཡིན་ཟེར་རེད། ད་ང་ཚོ་གོམ་པ་རྒྱག་ཚར་ཡིན། རྐུབ་བཀྱག་ལ་ངལ་གསོ་རྒྱག་བསྡད་ཡིན། ད་ཕར་ལོག་འགྲོ་ཡ་ཡིན། ཉིན་གུང་ཁ་ལག་བཟོ་ད་ཆུ་ཚོད་2་པ་ཟིན་ཤག་སྐྱིད་པོ་འདུག་ད་དེ་རིང་མ། ཕ་གི་གར་ས་MG་སྡེ་བ་ལས་ད་སྡེ་བ་བེད་སྐྱིད་པ་འདུག་ཁུ་སིམ་པ་བྱས། སྐྱིད་པ་འདུག་འཆམ་འཆམ་འགྲོ་ས་དེ་ཚོ་ཆེན་པོ་མང་པོ། བུ་ཡ་ང་། ཨ་ནི། སྐྱིད་པོ་རེད་ས་དེ་ལ། ད་ལྟ་འདི་ག་བ་ལ་ལབ་ན། རོ་ཧི་ནི་ལ་རེད། བོད་ཁྱིམ་གྱི་སྡོད་ཁང་ཁ་སྤྲོད་ད་ག་རང་ལ། འདི་དོ། འཆམ་འཆམ་འགྲོ་ས་ཞིག་འོ་དེར། བོད་ཁྱིམ་དེ་ཕི་ཁ་སྤྲོད་གོ་ར་རེད། དེ་ནས་མ་དེ་བ་ད་ཕི་ཁ་སྤྲོད་ད། དང་པོ་དེ་ར་ནང་ལོགས་བཟོས་བརྙན་ཐུང་འགྲོ་ཞུ་བཟོས་ད། ང་ད་ཡོད་ཉབས། དེ་མ་ཤི་ང་སི་ལ་ས་ཁ་ཅིག་ལ་ལ་ན་ང་ཉབས་སི་བརྙན་ཐུང་སྙིང་རྗེ་མོ་ལ་ཡང་། ངའི་གདོང་པ་ད་ཐ་འོ་ད། ཉབས། ཁྱེད་ཡོད་མ་རེད། ཨ་ནི། རང་ལ་ལག་རྩལ་ཡོད་ན་བརྙན་ཐུང་ག་དུས་བཟོས་ཟེར་རོ། བརྙན་ཐུང་བཟོས་ར། མི་ཁ་ཤས་ནི་ར། ཆུ་ཚོད་12་འགྲོ་ཆུ་ཚོད་4་5་ནང་ལོགས་ལ་འོ་ར་མི་2000་3000་ལྟ་ཡི་འདུག་ར། ང་ནི་དང་པོ་ཉིད་ལ་ང་ལ་སབ་སི་ཀ་རའིབ་བྱེད་མཁན་འོ་ར་200་ཁ་ཤས་མ་མི་འདུག་དེ་ཚོ་སོ་སོའི་ལག་རྩལ་ཞེ་དྲག་མེད་པ། ཨ་འདི་ད་མ་ད་ང་བཟོས་ནི་གོ་ར་ད་ད་ཟླ་བ་འགྲོ་གོ་མ་ར་འོ་ཕྱིན་འགྲོ་པ་ལ། ངས་མུ་མཐུད་ནས་བཟོ་གི་ར། ང་ལ་དགའ་བོ་བྱེད་མཁན་མང་པོ་ར་ཡོད། ཟིང་ཚ་བོ་དེ་འདྲ་གོ་ར་ངས་ད་ཉན་གོ། ཨ་འདི་ད་མ་རེད། ཡང་ཟིང་གི་ར་ཟེར་གི་ར། ཟིང་ཡིན་འདི་ད་ང་ལངས་ཐུབ་ས་མ་རེད་ཡ། ཡིན་ནའི། ང་རང་ནམ་ཞག་རྒྱུན་དུ་ག་རེ་འགྲོ་བྱེད་ཀྱི་ཡོད་དེ་འདྲ་བོ་སྟོན་བྱེད་ར་དྲན་རྟེན་འདྲ་བོ་ཆགས་འགྲོ་ར། མི་དགའ་ཉེ་གཅིག་ལྟད་མོ་ཆེན་པོ་ཡོད་ངེས་གཅིག་ང་ལ་དགའ་ཡི་རེད་མཆན་རྒྱག་གི་རེད་ར། འོ་དེ་འདྲ་རེད། ཨ་ནི་རྗེས་ལ་ངེད་ཀྱི་ར། ང་རང་ངོ་སྤྲོད་འགྲོ་བྱེད་པ་ད་ལྟ་ང་བརྙན་ཐུང་བཞི་ལྔ་དྲུག་དེ་འདྲ་བླུགས་ཡོད་ར། ངོ་སྤྲོད་འགྲོ་དམིགས་བསལ་བྱེད་ཡོད་མ་ར། ཡ་ཡ་ད་ཕྱི་ལོགས་འགྲོ་ཡིན་ད་ལོ་ཡང་ཁ་པར་འཕྲོ་ན་ཚ་ར།